ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པ་གི་ཨ་ནི་ཚོགས་གཙོ་ལ་ཡོད། ཨ་ནི་ཉེ་ལམ་ང་རང་ཚོ་ཨ་ནི་བོད་སྟོད་དིང་རི་ཁུལ་གྱི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ས་ཡོམ་གོད་ཆག་རྐྱེན་པས་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་ཚེ་སྲོག་ཤོར་བ་དང་ད་ག་ནང་བཞིན་རྨ་སྐྱོན་ཕོག་པ་དང་ཨ་ནི་ནང་མི་རྣམས་ལ་ཡ་སྡུག་པོ་མྱོང་དང་མྱོང་བཞིན་པ། ཨ་ནི་བོད་ནང་གི་ད་ག་རེ་ཟེར་དགོས་རེད། བརྙན་དང་བི་ཌིའོ་དེ་ཚོ་ནང་ལྟ་ཡོང་བའི་སྐབས་སུ་ཧ་ལམ་ས་དང་རྡོ་མ་གཏོགས་ད་མཐོང་རྒྱུ་མེད་པའི་ད་དེ་འདྲས་ཀྱི་ཡིད་སྐྱོ་བའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཐོག་ནས་རེད། ད་ག་ནང་བཞིན་ཨ་ནི་སྐྱིད་སྡུག་མཉམ་མྱོང་ཐོག་ནས་ཨ་ནི་ང་རང་ཚོ་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པའི་གི་གང་ཐུབ་ཅི་ཐུབ་ཀྱིས་ཕྱི་ཟླ་དང་པོའི་ཚེས་8ནས་འགོ་བཙུགས་བྱས་ནས་ཨ་ནི་ཞག་49བར་དུ་བདུན་ཚིགས་ཁག་སྲུང་བརྩི་ཞུ་ཡ་རེད། ད་ག་ནང་བཞིན་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་རེད། མཆོད་མེ་ཕུལ་ཡ་ལ་སོགས་པ་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་གང་ཅིའི་ཐོག་ནས་བྱེད་ཡ་གི་འཆར་གཞི་ཡོད་ཟེར་ནས། ད་ང་རང་ཚོ་ལ་དྭགས་བསོད་ནམས་གླིང་མི་མང་རྣམས་ལ་ཡ་ད་ག་རེ་ཟེར་དགོས་རེད། ད་ལྟ་ཝ་ཙེབ་བརྒྱུད་ནས་རེད། ད་ག་ནང་བཞིན་ཨ་ནི་མཆོད་འབུལ་སྨོན་ལམ་སྐབས་སུ་དེ་འདྲས་ཞུས་པ་ཡིན། ཨ་ནི་ད་ད་བར་དུ་ཡ་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བདུན་ཚིགས་བཞི་པ་འདུག་ཟེར་ནས་སྲུང་བརྩི་ཞུ་གྲུབ་པ་ཡིན། ཨ་ནི་ད་བར་དུ་ཡ་ད་ཆོས་ཕྱོགས་ཀྱི་ལས་གཞི་ག་རེ་ག་རེ་བསྒྲུབས་ཡོད་མེད་རེད། ད་ག་ནང་བཞིན་ཨ་ནི་མ་འོངས་པའི་ད་ཞག་49ནང་ལོགས་ལ་ཡ་ཨ་ནི་ལས་གཞི་ག་རེ་ག་རེ་འཆར་གཞི་ཡོད་མེད་དེ་ཚོ་ཆ་ཚང་འདྲ་བོ་ཅིག་ཨ་ནི་རྣམ་པ་ལྷན་རྒྱས་ལ་ཡ་རིམ་པས་བྱས་ནས་ཞུས་པ་ཡིན་ན། ཨ་ནི་ཐོག་མ་དེ་ཕྱི་ཟླ་དང་པོའི་ཚེས་8ཉིན་མོ་དེ་ཅིག་ཆགས་བསྡད་ཡོད་རེད། ཉིན་མོ་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ད་བོད་ནང་ལོགས་ལ་ས་ཡོམ་གོད་ཆག་བྱུང་བྱས་ནས་ཨ་ནི་ཉི་མ་གཅིག་རྗེས་སུ། ཨ་ནི་ང་རང་ཚོ་ཚོགས་པའི་གི་གོ་སྒྲིག་ཐོག་ལ་ཡ་ཨ་ནི་ང་རང་ཚོ་ལ་དྭགས་ནང་ཡོད་པའི་དཔལ་ལྡན་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་དུ་ཨ་ནི་མི་མང་མང་ཉུང་ལ་མ་ལྟོས་པའི་ཁོ་རང་ཚོ་ཚང་མའི་མཉམ་འཛོམས་ཐོག་ལ་ཡ་ཨ་ནི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། དེ་ཡང་ཞོགས་པ་ནས་བྱས་ནས་ཨ་ནི་ཉིན་རྒྱབ་བར་དུ་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་མི་མང་ཚང་མས་ཀྱི་མཉམ་རུབ་ཐོག་ལ་ཡ་མཆོད་མེ་ཡང་དེའི་སྐབས་སུ་སྟོང་མཆོད་ཕུལ་ཐུབ་པ་བྱུང་སོང་། ཨ་ནི་མཉམ་ཞུགས་གནང་བསྡད་མཁན་ཚང་མ་ལོག་ལ་ཡ་གསོལ་ཇ་རེད། ད་ག་ནང་བཞིན་ཨ་ནི་ཉིན་གུང་ཞལ་ལག་ཡང་འདུག་ཟེར་ནས་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། ཨ་ནི་ཉིན་མོ་དེ་ང་རང་ཚོ་ཚོགས་མི་ཙམ་མ་རེད། ད་ག་ནང་བཞིན་དང་བླངས་མང་པོས་ཀྱི་མཉམ་རུབ་ཐོག་ལ་ཡ་ཨ་ནི་ཚགས་ཚུད་པོ་ཅིག་དང་ཨ་ནི་ད་ག་ནང་བཞིན་ལེགས་གྲུབ་འདུག་ཟེར་ནས་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཞག་49དེ་ནང་ལོགས་ལ་ཡ་ད་ཆོས་ཕྱོགས་ཀྱི་ལས་གཞི་གཙོ་བོ་ཁག་གཉིས་འདྲ་བོ་དེ་བདུན་ཚིགས་ཁག་སྲུང་བརྩི་བྱེད་ཡ་དེ་གཅིག་ཆགས་བསྡད་ཤག་ད་ག་ནང་བཞིན་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་དེ་གཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། ཐོག་མ་དེ་ལ་བདུན་ཚིགས་ཁག་སྐོར་ལ་ཞུ་བ་ཡིན་ན་བདུན་ཚིགས་ཁག་དེ་རིམ་པས་ང་རང་ཚོ་རེས་གཟའ་ཟླ་བ་ནམ་ཡིན་ལ་ཡ་འདུག་ཟེར་ནས་འཁེལ་གྱི་འདུག་འདི་ང་རང་ཚོ་དཔལ་ལྡན་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་དུ་ད་བར་དུ་བདུན་ཚིགས་བཞི་ལེགས་གྲུབ་སྲུང་བརྩི་ཞུ་གྲུབ་པ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་བདུན་ཚིགས་བཞི་པ་དེ་དེ་རིང་ལེགས་གྲུབ་སྲུང་བརྩི་ཞུ་གྲུབ་པ་རེད། ཨ་ནི་བདུན་ཚིགས་བཞི་དེ་ནང་ལོགས་ལ་ཡ་ད་ང་རང་ཚོ་དཔལ་ལྡན་རུ་ཐོག་དགོན་གྱི་དགེ་འདུན་རྣམ་པ་ཚོས་ཀྱིས་ཨ་ནི་བདུན་ཚིགས་དང་པོ་གསུམ་དེ་ལ་ཡ་ཨ་ནི་སྨན་བླ་མདོ་ཆོག་བྱས། ད་ག་ནང་བཞིན་བདེ་མཆོག་བླ་མཆོད་ལ་ནི་ཆོ་ག་ཞིག་གནང་གྲུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་བདུན་ཚིགས་བཞི་པ་དེ་རིང་འདི་ལ་ཡ་ཨ་ནི་ལྟུང་བཤགས་ཀྱི་ཆོ་ག་ལ་ནི་གནང་གྲུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཚོགས་མི་དང་ད་ག་ནང་བཞིན་དང་བླངས་ཀྱི་མཉམ་རུབ་ཐོག་ལ་ཡ་བདུན་ཚིགས་དང་པོ་གསུམ་དེ་ལ་མཆོད་མེ་བརྒྱ་མཆོད་ཕུལ་ཐུབ་པ་བྱུང་སོང་། ཨ་ནི་བདུན་ཚིགས་བཞི་པ་དེ་ལ་ཡ་ཨ་ནི་མཆོད་མེ་ཡང་སྟོང་མཆོད་ཕུལ་ཐུབ་པ་བྱུང་སོང་ཟེར་ནས་ཞུ་གི་ཡོད། ཨ་ནི་མཆོད་འབུལ་སྨོན་ལམ་དང་འབྲེལ་བའི་སྐོར་ལ་ཞུས་པ་ཡིན་ན། ནམ་རྒྱུན་དུ་ང་རང་ཚོ་གཞས་ཞབས་བྲོ་བརྒྱུད་ནས་ཨ་ནི་རྒྱལ་བའི་ལྷག་དཀར་སྲུང་བརྩི་བྱེད་དང་བྱེད་མུས་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་ད་བོད་ནང་ལོགས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཡིན་དུས་ཨ་ནི་དེ་ལ་ཡ་དམིགས་བྱས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་ང་རང་ཚོ་དཔལ་ལྡན་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་དུ་ཉིན་རྒྱབ་ཆུ་ཚོད་2པ་ནས་5པ་བར་དུ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་དང་ཞུ་མུས་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ཕྱི་ཟླ་དང་པོའི་ཚེས་8ནས་འགོ་བཙུགས་བྱས་ནས་ཨ་ནི་ད་བར་དུ་ཡ་ད་མཆོད་འབུལ་སྨོན་ལམ་བཞི་ལེགས་གྲུབ་འདུག་ཟེར་ནས་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནང་ལོགས་ལ་མཉམ་ཞུགས་གནང་བསྡད་མཁན་མི་མང་ཆ་ཚང་ལོགས་ཀྱིས་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་སྨོན་ལམ་གཙོ་བོ་འདོན་བསྡད་ཡ་དེ་མ་ཎི་གསོག་སྒྲུབ་བྱས། ད་ག་ནང་བཞིན་སྒྲོལ་མ་གསོག་སྒྲུབ། ད་ག་ནང་བཞིན་བདེ་སྨོན་གསོག་སྒྲུབ་བྱས། ཨ་ནི་མཇུག་དེ་ལ་ཡ་ང་རང་ཚོ་སྨོན་ལམ་གྱི་རྒྱལ་པོ་ཟེར་ནས་ཨ་ནི་བཟང་སྤྱོད་སྨོན་ལམ་འདུག་ཟེར་ནས་འདོན་དང་འདོན་བཞིན་པ་ཡིན། ཨ་ནི་ད་ག་ནང་བཞིན་མཉམ་ཞུགས་གནང་བསྡད་མཁན་ཆ་ཚང་ལོགས་ལ་ཡ་དེའི་སྐབས་སུ་གསོལ་ཇ་ཡང་འདུག་ཟེར་ནས་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་གི་ད་ལས་གཞི་གཞན་པ་འདི་ད་ལྟ་ཆོས་བརྒྱུད་རིས་མེད་བཞི་གི་དགོན་སྡེ་ཁག་ལ་ཡ་བསྔོ་སྨོན་ཞལ་འདེབས་ཕུལ་རྒྱུ་ཟེར་ན་འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སྐོར་ལ་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། ད་ལྟ་བོད་ནང་ལོགས་ལ་ས་ཡོམ་གོད་ཆག་རྐྱེན་བྱས་ནས་ང་རང་ཚོ་བོད་མི་མང་པོ་ཚེ་སྲོག་ཤོར་བ་དང་ད་ག་ནང་བཞིན་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ཚོ་ཆ་ཚང་ལ་ཡ་ད་བསྔོ་བ་སྨོན་ལམ་རྒྱབ་རོགས་ཟེར་ནས་ཨ་ནི་ཆོས་བརྒྱུད་རིས་མེད་བཞི་གི་དགོན་སྡེ་ཁག་ལ་ཡ་ད་བསྔོ་སྨོན་ཞལ་འདེབས་འདུག་ཟེར་ནས་ཕུལ་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་དགོན་སྡེ་ཁག་གསུམ་ལ་ཡ་འདུག་ཟེར་ནས་ཞལ་འདེབས་ཕུལ་ཟིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་ཆེད་ལ་ཡ་ད་མ་འོངས་པའི་ལས་གཞི་ད་ག་ནང་བཞིན་འཆར་གཞི་འདི་ཚོ་ཆ་ཚང་རིམ་པས་ཞུས་པ་ཡིན་ན། ཨ་ནི་ད་ལྟ་མ་འོངས་པའི་ལས་གཞི་འགྲུབ་རྒྱུ་ལྷག་བསྡད་པ་དེ་ད་བདུན་ཚིགས་ལྔ་པ་རེད། ད་ག་ནང་བཞིན་བདུན་ཚིགས་དྲུག་པ། བདུན་ཚིགས་བདུན་པ། སྲུང་བརྩི་བྱས་ཏེ་འདུག་བཞིན་ལྷག་བསྡད་ཤག་ཨ་ནི་ད་ག་ནང་བཞིན་ཞག་49་དེ་ནང་ལོགས་ལ་ཡ་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་ད་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་དེ་ཡང་འདུག་བཞིན་ནས་ལྷག་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། འདི་ཚོ་ཆ་ཚང་འདུག་བཞིན་ནས་སྲུང་བརྩི་བྱེད་ཡ་དང་གོ་སྒྲིག་ཞུ་ཡ་འདི་ཚོ་ཆ་ཚང་འདུག་བཞིན་ནས་མ་འོངས་པ་འཆར་གཞི་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་དེ་དང་མཉམ་དུ་ད་ཞག་49་ཉིན་མོ་འདི་ཏོག་ཙམ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་འདི་གང་ཡིན་ཟེར་ན། ཨ་ནི་སྤྱིར་བཏང་ཁོ་ར་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་ལ་ཡ་ཨ་ནི་གལ་ཏེ་ཁྱིམ་ཚང་གཅིག་ནང་ལོགས་ལ་ཨ་ནི་སྡུག་པོ་བྱུང་བ་ཡིན་ན་ཨ་ནི་ཞག་49་ཉིན་མོ་དེ་ད་ལྟ་ཆོས་ཕྱོགས་ཀྱི་བྱ་བ་གང་ཅིའི་ཐོག་ནས་ད་རྒྱ་ཆེ་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་རེད། མཆོད་འབུལ་སྨོན་ལམ་ཐོག་ནས་རེད། ད་ག་ནང་བཞིན་མཆོད་མེ་ཕུལ་ཡ་དང་དེ་ཚོ་ལ་སོགས་པ་གང་ཅིའི་ཐོག་ནས་རྒྱ་ཆེ་བྱེད་ཡ་གི་ལུགས་སྲོལ་ཡོད་རེད། དེ་དང་གཅིག་མཚུངས་བྱས་ནས་ཨ་ནི་ཞག་49་ཉིན་མོ་དེ་ལ་ཡ་ད་ང་རང་ཚོའི་གི་འཆར་གཞི་ལ་ཨ་ནི་ཏོག་ཙམ་རྒྱ་ཆེ་བྱེད་ཡ་གི་འཆར་གཞི་ཡོད་ཞེས་ནས་ཞུ་ཡ་ཡིན། ཨ་ནི་དེ་དུས་ག་རེ་ཟེར་བ་ད་ལྟ་བར་དུ་ང་རང་ཚོ་ལ་དྭགས་བསོད་ནམས་གླིང་མི་མང་གིས་ཨ་ནི་ད་བར་དུ་ཡ་དངོས་གནས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་མ་འོངས་པ་ད་ཞག་49་ཉིན་མོ་དེ་ལ་ཡ་རྒྱབ་སྐྱོར་དམིགས་བསལ་གྱི་ག་རེ་ཟེར་དགོས་རེད་ད། ལུས་ངག་ཡིད་གསུམ་ཐོག་ནས་རེད། ཨ་ནི་གང་ཅིའི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་སྔར་ཞུས་པ་གཞིར་བཟུང་གིས་ཨ་ནི་དེ་རིང་བདུན་ཚིགས་བཞི་པ་ལེགས་གྲུབ་སྲུང་བརྩི་ཞུ་གྲུབ་པ་རེད། ཨ་ནི་བདུན་ཚིགས་བཞི་པ་དེ་ཨ་ནི་སྲུང་བརྩི་མ་ཞུ་གོང་ལ་ཡ་ད་ཉི་མ་གཅིག་སྔོན་ལ་གྲ་སྒྲིག་བྱེད་སྟངས་རེད། ཨ་ནི་ད་ག་ནང་བཞིན་བདུན་ཚིགས་བཞི་པ་སྲུང་བརྩི་ཞུ་བཞིན་པ་དེ་ཚོ་ཆ་ཚང་རུ་རྣམ་པ་ལྷན་རྒྱས་ལ་ཡ་བརྙན་གྱི་བརྒྱུད་ནས་འདུག་བྱས་ནས་སྟོན་ཉེ་འགྲོ་སོང་། རྣམ་པ་ལྷན་རྒྱས་ཀྱིས་རིམ་པས་བརྙན་དེ་ནང་ལོགས་ལ་ཡ་གཟིགས་རོགས་གནང་ཞེས་ནས་ཞུ་ཡ་ཡིན། ཚང་མ་ལོགས་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་སང་ཉིན་བདུན་ཚིགས་བཞི་པ་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་བོད་ནང་ལོགས་ལ་ས་ཡོམ་གོད་ཆག་རྐྱེན་པས་ཨ་ནི་ང་རང་ཚོ་བོད་མི་མང་པོ་ཚེ་སྲོག་ཤོར་ཅིང་བདུན་ཚིགས་བཞི་པ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཆེད་དུ་ད་ལྟ་འདི་སྔ་ལ་ཞུས་པ་གཞིར་བཟུང་གིས་ཨ་ནི་མཆོད་མེ་སྟོང་མཆོད་ཕུལ་ཡ་གི་འཆར་གཞི་ཡོད་ཟེར་ཞུས་པ་རེད། ཨ་ནི་དེ་རིང་འདྲ་བོ་ཆ་ནས་རེས་གཟའ་ཉི་མ་ཆགས་བསྡད་འདུག་ཨ་ནི་དེ་ལ་ཡ་སང་ཉིན་ཆེད་དུ་གྲ་སྒྲིག་ག་རེ་ཟེར་བ་རེད། མཆོད་མེ་སྟོང་མཆོད་ཕུལ་ཡ་ལ་གསར་བཟོ་ཡ་དང་དེ་ཚོ་ཆ་ཚང་ལ་ཡ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་འདི་ནང་མཉམ་ཞུགས་བྱས་བསྡད་མཁན་ག་རེ་ཟེར་བ་དང་དང་བླངས་མང་པོ་བྱས། ཨ་ནི་ཁོ་རང་ཚང་མས་ཀྱི་ལས་ཀ་བྱེད་སྟངས་དེ་ཚོ་ཆ་ཚང་རྣམ་པ་ལྷན་རྒྱས་ལ་ཡ་འདུག་བཞིན་བརྙན་གྱི་བརྒྱུད་ནས་སྟོན་ཉེ་འགྲོ་སོང་། ད་དེ་ག་རེ་ཟེར་བ་རེད། ད་སང་ཉིན་ཆེད་དུ་གྲ་སྒྲིག་བྱེད་དགོས་རེད། ད་ལྟ་མཆོད་མེ་གི་ཨ་ནི་གསར་བཞེངས་ཡ་དང་ད་ག་ནང་བཞིན་སྣུམ་དང་དེ་ཚོ་ཆ་ཚང་རུ་གྲ་སྒྲིག་བྱེད་དགོས་རེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ན་མཉམ་ཞུགས་བྱས་བསྡད་མཁན་ཆ་ཚང་ལོ་ག་རེ་ཟེར་བ་རེད། དང་བླངས་རུ་ཆགས་བསྡད་ཡོད་རེད། མང་ཆེ་ཨ་ནི་ང་རང་ཚོ་ཚོགས་མི་ཡང་ཡོད། ཨ་ནི་འདི་བྱས་ལ་ཡ་མཆོད་མེ་སྟོང་མཆོད་ཕུལ་ས་འདི་ད་ལྟ་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་རྣམ་པ་ལྷན་རྒྱས་རིམ་པ་བྱས་ནས་གཟིགས་ནས་འགྲིག་རེད་ར། ད་ལྟ་ཆ་ལ་ཡ་འདུག་བྱས་ནས་གྲ་སྒྲིག་བྱེད་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། སང་ཉིན་ཆེད་དུ་རེད། ལགས་སོ་དེ། ལགས་སོ། སངས་རྒྱས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སངས་རྒྱས་ལགས་ད་ལྟ་འདི་མཆོད་མེ་སྟོང་མཆོད་དང་འབྲེལ་བའི་ད་ལྟ་ང་ཚོ་གྲ་སྒྲིག་བྱེད་བཞིན་པ་ར། འདི་སྐོར་ལ་ཅིག་ཞུ་ཡ་ཡོད། ད་འདི་འདི་འདྲས་རེད། ད་སྤྱིར་བཏང་ང་ཚོ། ཚོགས་འདི་ཡག་པོ་མཐོང་གི་མི་འདུག་འདི་གསུངས་དང་། ད་འདི་ང་ཚོ་སྤྱིར་བཏང་གི་བསོད་ནམས་གླིང་སླེ་བྱང་གཉིས་ཀྱི་ལྷག་དཀར་སྒོར་གཞས་ཀྱི་སྣེ་ཁྲིད་པའི་ཐོག་ལ། ཨ་ནི་ད་ཁ་སང་བདུན་ཚིགས་རིམ་བྱོན་དུ་བསྐྱངས་ཡོད་རེད། ཨ་ནི་ད་ད་རེས་དམིགས་བསལ་གྱི་བདུན་བཞི་པ་ཆགས་ཡོད་དུས། ཨ་ནི་འདི་ལ་འདུག་སེ་མཆོད་མེ་སྟོང་མཆོད། ཨ་ནི་ད་འདི་གཙོ་བོ་དེ་ང་ཚོ་ད་ལྟ་བོད་ནང་གི་ཨ་ནི་དིང་རི་གཙོས་པའི་ས་ཁུལ་ཁག་ཅིག་གི་ནང་ལ་ཨ་ནི་ང་ཚོའི་ཤ་ཁྲག་གཅིག་པའི་གི་བོད་མི་མང་པོ་ཞིག་ཨ་ནི་མི་རྒྱུ་ཟོག་གསུམ་ལ་ཨ་ནི་གོད་ཆག་ཚབས་ཆེན་བྱུང་བའི་གི་ཨ་ནི་དེ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ཨ་ནི་ང་ཚོས་འདུག་སེ་ཨ་ནི་ཅིག་མཆོད་འབུལ་གྱི་ཨ་ནི་ལས་རིམ་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་སང་ཉིན་བདུན་བཞི་པ་ཆགས་འགྲོ་ཡོད་དུས་ཨ་ནི་དེའི་ཐོག་ལ་ང་ཚོས་ད་རེས་དེའི་ཐོག་ལ་ཅིག་མཆོད་མེ་སྟོང་མཆོད་ད་སང་ཉིན་གཟའ་ཟླ་བ་རེད། དེ་རིང་གཟའ་ཉི་མ་རེད་བ། ཨ་ནི་དེ་ཡིན་དུས་དེ་རིང་ཉི་མ་ཉིན་གང་འདུག་སེ་ཟིན་བྱས་ནས་མ་གཏོགས་ཕལ་ཆེར་གྲུབ་ཡ་མེད་པ་འདྲ་པོ་ཞིག་འདུག་ཨ་ནི་དེ་ཡིན་དུས་གང་དེ་རིང་འདུག་སེ་གྲུབ་དང་གྲུབ་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ཕྱི་ཟླ་2་པའི་ཚེས་3་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་བོད་ནང་ལོགས་ལ་ས་ཡོམ་གོད་ཆག་བྱུང་བྱས་ནས་ད་ཕྱི་ཟླ་དང་པོའི་ཚེས་7་ལ་ཡ་བྱུང་ར། ཨ་ནི་ད་དེ་རིང་སྔར་ཞུས་པ་གཞིར་བཟུང་གིས་ཨ་ནི་དེ་རིང་བདུན་ཚིགས་བཞི་པ་དེ་ལ་ཡ་ད་མཆོད་མེ་སྟོང་མཆོད་ཕུལ་ཡ་གི་འཆར་གཞི་ཡོད་ཟེར་ཞུས་པ་རེད། ཨ་ནི་ད་ལྟ་ང་རང་ཚོ་ཚོགས་མི་ཚང་མ་འདུག་སེ་མཉམ་དུ་ཡོད། ཨ་ནི་ད་ག་ནང་བཞིན་དང་བླངས་ཡང་མཉམ་དུ་ཡོད་རེད། ཨ་ནི་དེ་རིང་མཆོད་མེ་གི་ད་དབུ་འབྱེད་ཀྱི་མཆོད་མེ་དེ་ད་ལྟ་ང་རང་ཚོ་དཔལ་ལྡན་རུ་ཐོག་དགོན་གྱི་མཁན་རིན་པོ་ཆེ་མཆོག་ནས་འདུག་སེ་ཞལ་ཁ་ཕྱེ་རེད་ཟེར་ཞུ་ཡ་ཡིན། ཨ་ནི་རིམ་པས་རྣམ་པ་ལྷན་རྒྱས་ལ་གཤམ་ལ་ཡ་འདུག་སེ་བརྙན་གྱི་བརྒྱུད་ནས་འདུག་སེ་ཕུལ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སངས་རྒྱས་ཆོས་ཚུལ་མ་ཞིག་ལས། གང་རུང་མ་ཅིག་མེད། ཨ་ནི་ངས་འདི་སྒྲུབ་བྱེད་པ་ཅིག་ཡོད་རེད། འདི་ནང་མ་མེད་ཁ་ཅིག་ཡ་ཅིག་རེད། འདི་ཇོ་རྗེ་ཅིག་ཡོད་ཁྲིམས་ཐོག་མ་དེ་ཡོད་མ་ད་དེ་མིན་ན་སྒྲུབ་བྱེད་པ་ཅིག་འདྲ་ཆགས། ཨ་ནི་ང་ཚོ་བསམ་བློ་ག་རེ་ཟེར་འདི་རེད་ད། དང་པོ་ནང་ཆོས་རྒྱན་གྱི་ཆེད་དུ་མར་མེ་ག་བ་ཅིག་ཕུལ་གྱི་ཡོད་ན་ཁྱད་པར་ཡོད་མ་རེད། ནང་ལ་ཕུལ་གྱི་ཡོད་ན་འདྲ་ག་བ་ཕུལ་གྱི་ཡོད་ན། མར་མེ་དེ་ག་རེ་ཟེར་ན། ཤེས་རབ་དེ་མཚོན་གྱི་རེད། ཤེས་རབ་སྟོང་པ་ཉིད་ཟེར་གྱི་ད། ཤེས་རབ་སྟོང་པ་ཉིད་དེ་ག་རེ་གི་གཉེན་པོར་འགྲོ་དགོས་རེད་ཟེར་ན་བདག་འཛིན་མ་རིག་པ། མ་མཐོང་བ་མ་རིག་པ་ཟེར་གྱི་རེད། འོ་དེ་ནི་གཉེན་པོ་དེ་ལ་སྟོང་པ་ཉིད་ཟེར་གྱི་རེད། ཤེས་རབ་སྟོང་པ་ཉིད་ཅེས་བདག་མེད་པ་ཡེ་ཤེས་ཟེར། གང་ཟག་གཅིག་ག་དུས་ཡིན་ན་བསམ་དུས་བསམ་དུས་ཡ་ལ་སྟོང་པ་ཉིད་སྟོང་པ་ཉིད་བསམ་དུས་ད། འོ་དེ་སྐྱེ་བའི་ཆེད་དུ་རེད། དེ་གཙོ་བོ་ལྷ་དེ་ག་རེ་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས། ད་ནི་ང་ཚོ་ནི་གོང་མ་འདོན་དགོས་དེ་དེ་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་ཤེས་རབ་ལྷ་ཁྱུར་ཁྱོད་ར། དཔེར་ན་ད་ང་ཚོ་ནག་ཁུང་གཅིག་གི་ནང་ལ་སྒྲོན་མེ་གཅིག་སྤར་བཞག་པ་ཡིན་ན་གསལ་བོ་གཅིག་མཐོང་ར། ཅ་ལག་ག་རེ་མཐོང་ར། འོ་དེ་འདྲ་བོ་ཤེས་རབ་སྟོང་པ་ཉིད་དེ་ཁོ་རང་རང་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་མི་ཡི་སུ་ཡིན་སུ་འདྲ་གི་ཚེ་འདི་ག་འདྲ་ཅིག་ལ་བྱས་པ་ཡིན་ན་ཁོ་རང་ཕུད་མ་ཤེས་པ་དབང་གིས་འཁོར་བ་ལ་འཁྱམས་ནས་ར། འཁོར་བ་ལ་འཁྱམས་ནས་མ་རིག་པ་དབང་གིས་ཨ་ནི་ཁོའི་ནི་ཤེས་རབ་དེ་གི་རང་རྒྱུད་ལ་སྐྱེས་ནས། ཨ་ནི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་རང་རྒྱུད་ལ་སྐྱེས་ནས་ཐར་པ་ཐོབ་པ་རེད། ཐར་པ་ཐོབ་པ། འོ་ད་ནི་བསམ་བློ་གཏོང་དགོས་རེད། ནང་རྒྱ་རྒྱན་གྱི། སོ་སོ་ནང་ལ་མཆོད་མེ་སྤར་ནས་འདྲ་ཤེས་རབ་སྟོང་པ་ཉིད་དེ་རང་རྒྱུད་ལ་མ་ཆད་པར་སྐྱེ་བ་དང་སྐྱེ་བ་གོང་ནས་གོང་དུ་འཕེལ་བར་ཤོག་ཨ་ནི་མིའི་སེམས་ཅིག་སུ་འདྲ་སྐྱེས་ན་ཁོ་རང་ཨ་ནི་གང་ཡིན་ཟེར་ན། སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་རང་རྒྱུད་ལ་སྐྱེས་ནས་མ་རིག་པ་དེ་ལས་གྲོལ་ནས་དམྱལ་བ་དང་ངན་སོང་གི་སྡུག་བསྔལ་མྱོང་མི་དགོས་པ་ཡོང་ཤོག་དེ་ཙམ་ལ་བཏང་བ་ནི་ང་ཚོ་ཁ་ཤས་ཀྱིས་མི་གི་གྲངས་ཚང་ཡང་དེ་པར་དེ་ཕུལ་གྱི་ཡོད་མཆོད་མེ་སྤར་ད། དེ་ཏག་ཏག་མ་རེད། ཕ་གི་མཆོད་མེ་སྤར་ས་དེ་ལ་ག་རེ་རྒྱག་དགོས་ཟེར། ཡང་མིན་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་པར་བྱས། ཡང་མིན་ན་སངས་རྒྱས་ཀྱི་སྐུ་པར་ཅིག་བྱས། ཨ་ནི་ཁོ་རང་གྲངས་ཚང་ཡང་དེ་དྲན་མེད་ཀྱི་ཆེད་དུ་དྲན་རྟེན་གྱི་ཆེད་དུ་སྐུ་པར་ཡག་པོ་ཅིག་ཟུར་དེ་ལ་བཞག་ནས་འགྲིག་མཆོད་མེ་སྤར་ས་དེ་ལ་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་སྐུ་དང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བཞག་དེ་མི་ཡི་དེ་ལྟར་བསམ་བློ་བཏང་ཡང་དེ་ལྟར་ཧ་གོ་སོང་། འོ་སྟོང་ཉིད་རང་རྒྱུད་ལ་སྐྱེ་བ་ཅིག་སྟོང་ཉིད་རང་རྒྱུད་ལ་སྐྱེ་བ་ལ་བརྟེན་ནས་ཁོ་རང་མ་རིག་པ་དེ་ལས་གྲོལ་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་མི་སུ་ཡིན་ན། ད་ད་ལྟ་ཡིན་ན་ང་ཚོ་དེ་རིང་གི་ཨ་ནི་ཁོང་རྣམ་པ་གི་ཆེད་དུ་ད་ང་ཚོ་དེ་ར། དེ་ཡིན་ཙང་ཨ་ནི་ཁོང་ལ་སེམས་ཅན་ཚེ་འདི་ཁོང་རྣམ་པས་ཨ་ནི་ཀྱི་མ་རིག་པ་སྡུག་བསྔལ་ག་ནས་ཡིན་ན་དེ་ལས་གྲོལ་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གོ་འཕང་ཟེར་ནས་ཤེས་རབ་སྟོང་པ་ཉིད་རང་རྒྱུད་ལ་སྐྱེས་ནས་ཨ་ནི་དོན་གྱི་རང་རྒྱུད་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་རེད་ད། ཨ་ནི་ང་ཚོ་མཆོད་མེ་ག་འདྲ་ཞིག་གཙང་མ་བྱེད་དགོས་དེ་གལ་ཆེན་པོ་རེད། ནང་ཡོད་ཀྱི་མེད། སོ་སོ་གཙང་མ་ག་ཚོད་ཡོང་ཡང་བྱེད། གཙང་མ་བྱས་ནས་སོ་སོ་གཙོ་བོ་བློ་ཐོག་ནས་ར་ད། སོ་སོ་བསམ་ཡག་པོ་ཅིག་གཏོང་། ཨ་ནི་ག་དེ་བཙོག་པ་འདྲ་ཤོད་དུས་ཙམ་ན་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ང་ཚོ་ཆབ་གནང་རྒྱུ། གང་གང་ག་རྒྱབ་ད་དེ་བསམ་བློ་བཏང་ཤོད་དགོས་ད། ཨོཾ་ཨཱཿཧཱུྃ་ཟེར་ཡ་དེ་ལ་ལུས་ངག་ཡིད་གསུམ་སྒྲུབ་པ་སྦྱོང་ཡ། ཨ་ནི་བཙོག་པ་དེ་ཚོ་གང་ཡོང་བ་ཚེ་ཡ་ཆད་པ་ཤོད་རྒྱུ་རེད། ཨ་དེ་རེད། ད་ང་ཚོ་མཉམ་དུ་ནི་དེ་ཅི་ནས་ཡིན་ད། སངས་རྒྱས་ཆོས་ཚོགས་མ་གོང་མ་ཞིག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་བློ་གྲོས་གྲུ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བ། ཇི་སྙེད་དེ་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ཉེར་བ། གང་དག་སྲིད་པའི་རྩེ་ལ་མ་རིག་མུན་མཐར་དེ་ཉིད་རྗེས་སུ་བའི། འགྲོ་ཚོགས་ཀུན་ལ་བུ་བཞིན་ཐབས་མཛད་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དུས་མཐར་ཕྱི་དྲོ་ཉོན་མོངས་ཡན་ལག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་ཅིག་དེ་རབ་འབྲེག་ན། དེ་ནི་བདག་གི་ས་ཀྱི་ཡོན་ཏན་ལུང་རྫོགས་རྒྱལ་སྲས་ཐུ་བོ་ཀུན། བཅུ་ཕྲག་བཅུ་དང་བཅུ་གཉིས་བརྒྱད་ཁྲིའི་དག་ལུང་ཀུན་གསལ་འཇམ་པའི་དབྱངས་ལ་འདུད། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་དཔག་པའི་སྣང་བ་རབ་སྩལ་དུ་གསོལ། འཇམ་པའི་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་ཐུགས་བརྩེ་དང་། བསྟན་འཛིན་རྒྱ་མཚོའི་རང་གཟུགས་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་གསོལ་བར་འདེབས། བུ་མོ་དེ་རིང་རེད་དེ་ཁོང་ཚོ་ག་མེད་ཏིས་ཏིས་བཏང་ཤག། ཐུབ་པ་རྒྱ་མཚོ་ཆེ་ཡི་ཀུན་ནས་ཕྱུར། ཡོན་ཏན་མེ་ཏོག་ཚུལ་ཁྲིམས་དུད་པའི། ཤེས་རབ་དྲི་མེད་བློ་གྲོས་ཕྱོགས་བཅུར་འདིར། བསྟན་འཛིན་མ་མེད་བྱ་ཟེར་དང་མ་མ་གྲོས་མཆོག། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། བཀྲ་ཤིས་ཡོད། ད་ལྟ་བཀྲ་ཤིས་བདེ་ལེགས་པ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་ད་རེས་སྤྱི་བཏང་ཚང་མས་ཀྱིས་མཁྱེན་གསལ་རེད། ད་ང་ཚོས་ཉེ་ཆར་བོད་ནང་ལ་དིང་རི་གཙོས་པའི་ས་ཁུལ་ཁག་ཅིག་ལ་ས་ཡོམ་གོད་ཆག་གིས་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་ཚེ་སྲོག་ཤོར་བ་དང་། ད་ག་ནང་བཞིན་གྱི་མང་པོ་ཅིག་རྨས་སྐྱོན་ཕོག་པ་དང་རྒྱུ་ནོར་ཕྱུགས་གསུམ་གྱི་ཐོག་ལ་གོད་ཆག་ཚབས་ཆེ་བྱུང་བ་འདི་ལ་ཨ་ནི་ང་ཚོ་ལ་དྭགས་བསོད་ནམས་གླིང་སླེ་བྱང་གཉིས་ཀྱི་ལྷག་དཀར་སྒོར་གཞས་ཚོགས་པས་སྣེ་ཁྲིད་པའི་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ཨ་ནི་ང་ཚོས་ད་ཁ་སང་བྱུང་བ་ནས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་འདུག་བདུན་ཚིགས་རིམ་བྱོན་དཔལ་ལྡན་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་དུ་བསྐྱངས་པ་དང་། ཨ་ནི་མ་འོངས་པ་ལ་ཞེ་དགུ་བར་དུ་ང་ཚོ་བསྐྱང་ཡ་འདི་ཨ་ནི་འདུག་སེ་ཐག་གཅོད་བྱས་པ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་བསྐྱང་ཡ་གི་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་བྱ་བའི་གི་ཐོག་ལ་ང་རང་ཚོ་བསོད་ནམས་གླིང་སླེ་བྱང་གཉིས་ཀྱི་མི་མང་གཙོས་པའི་གི་མང་པོ་ཅིག་གིས་ཨ་ནི་འདིའི་ཐོག་ལ་ཞལ་འདེབས་ཨ་ནི་ཅིག་རྒྱ་མ་ཆུང་བ་ཅིག་འདུག་སེ་གནང་དང་གནང་བཞིན་པ་རེད་འདུག་དེ་ནང་བཞིན་གྱི་ཨ་ནི་ང་ཚོ་གཟའ་ལྷག་པ་རིམ་བྱོན་ལ་ཡང་སྨོན་ལམ་ཚུགས་པ་དང་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་ད་ལྟ་བར་དུ་མཉམ་ཞུགས་གནང་བཞིན་པ་རེད། མ་འོངས་པ་ལ་ཡང་མཉམ་ཞུགས་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་དང་། ཨ་ནི་ད་དེ་རིང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་ང་ཚོ་བདུན་བཞི་པ་ཆགས་བསྡད་ཡོད་རེད། བདུན་ཚིགས་བཞི་པ་དེ་ལ་ང་ཚོ་དམིགས་བསལ་བྱས་བྱས་ནས་ཨ་ནི་འདུག་སེ་ད་མདང་དགོང་གཟའ་ཉི་མ་ཉིན་གང་འདུག་སེ་མཆོད་མེ་སྟོང་མཆོད་འདུག་སེ་བཟོ་གནང་བ་རེད། ད་དེ་རིང་གཟའ་ཟླ་བ་བདུན་བཞི་པ་ཆགས་བསྡད་དུས་ཨ་ནི་ད་མཆོད་མེ་སྟོང་མཆོད་དེ་འདུག་སེ་ད་ལྟ་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་གྱི་མཁན་རིན་པོ་ཆེ་ཨ་ནི་འདུག་སེ་ཕེབས་བྱས་ནས་ཨ་ནི་མཆོད་མེ་ཞལ་འབྱེད་བྱེད་ཡ་རེད། ཨ་ནི་དེའི་སྨོན་ལམ་གནང་ཡ་རེད། དེ་རྗེས་ཨ་ནི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་འདུག་སེ་གནང་སོང་། རྣམ་པ་ཚོས་གཟིགས་བཞིན་པ་འདི་རེད། ཨ་ནི་ད་དེ་རིང་འདྲ་པོ་བྱས་ན་བདུན་བཞི་པ་ཆགས་བསྡད་ཡོད་རེད། བདུན་བཞི་པ་འདི་ཨ་ནི་ང་ཚོས་ད་ཅིག་གི་དབུ་མཛད་དང་མཁན་པོ་གཙོས་པའི་ཨ་ནི་དགེ་འདུན་རྣམ་པས་ཀྱིས་ད་ད་ལྟ་ང་ཚོ་བྱང་ཆུབ་ལྟུང་བཤགས་ཀྱི་ཨ་ནི་ཆོ་ག་འདུག་སེ་བསྐྱངས་དང་བསྐྱངས་བཞིན་པ་རེད་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་དེ་རིང་འདི་ཚང་མས་ཀྱིས་ཅིག་ཆེ་འབྱོར་ཆུང་འབྱོར་གྱི་ཞལ་འདེབས་གནང་བཞག་པ་དེ་གས་དེ་ཨ་ནི་དམིགས་མེད་དམིགས་ཐོག་གི་ཆོས་ཕྱོགས་ལ་འགྲོ་གི་བསྡད་པ་དེ་རྣམ་པ་ཚོ་གཟིགས་ཡས་ཀྱི་ཆེད་དུ་ང་ཚོ་འདུག་སེ་བརྙན་པར་ཅིག་བཟོ་གི་ཡོད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོགས་པའི་གི་ད་ལས་གཞི་འདི་འགོ་བཙུགས་ནས་བྱས་ནས་ཨ་ནི་ད་བར་དུ་ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ན་ཕྱི་ཟླ་2པའི་ཚེས་3ཆགས་བསྡད་ཡོད་རེད། ཨ་ནི་ད་བར་དུ་རྒྱབ་སྐྱོར་གནང་མཁན་ག་རེ་ཟེར་དགོས་རེད། དང་བླངས་ཀྱི་ཐོག་ནས་རེད། ད་ག་ནང་བཞིན་མཉམ་ཞུགས་གནང་བྱས་ད་ག་ནང་བཞིན་གང་ཅིའི་ཐོག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཆ་ཚང་ལོ་ང་རང་ཚོ་ལ་དྭགས་བསོད་ནམས་གླིང་རང་གི་མི་མང་འདུག་བྱས་ནས་ཆགས་བསྡད་ཡོད་ཟེར་ནས་འདི་ཡང་གསལ་པོ་གསལ་རྐྱང་ཞུ་གི་ཡོད། ཨ་ནི་ད་ཕྱི་ཟླ་དང་པོའི་ཚེས་8ནས་ཐོག་མར་ལས་གཞི་འདི་བརྩམས་པ་རེད། ཨ་ནི་ད་ག་ནང་བཞིན་ཞག་49ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། རེས་གཟའ་ཟླ་བ་ནམ་ཡིན་ལ་ཡ་ནི་ བདུན་ཚིགས་ཁག་སྲུང་བརྩི་བྱེད་ཡ་རེད། ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཆོད་མེ་སྨོན་ལམ་གོ་སྒྲིག་ཞུ་ཡ་རེད། ཨ་ནི་མཆོད་མེ་ཕུལ་ཡ་ལ་སོགས་པ་ཨ་ནི་ད་ག་ནང་བཞིན་ཆོས་ཕྱོགས་ཀྱི་ལས་གཞི་དེ་ཚོ་ང་རང་ཚོ་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པའི་གི་ཨ་ནི་རྒྱུན་ལས་13གྱི་ཚང་མའི་གི་ད་ག་རེ་ཟེར་དགོས་རེད། བསམ་བློ་གཅིག་བྱས་ནས་ཨ་ནི་ཚང་མས་ཀྱི་སྤྱི་མོས་ཐོག་ལ་ཡ་ཨ་ནི་ཐག་གཅོད་གནང་བ་དང་ད་ག་ནང་བཞིན་ལས་གཞི་འདི་བརྩམས་པ་རེད་ཅེས་འདི་ཡང་གསལ་པོ་གསལ་རྐྱང་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་གིས་ད་ག་རང་ཞུ་གི་འདུག་ར། ཨ་ནི་ནམ་རྒྱུན་དུ་ང་རང་ཚོ་ག་རེ་ཟེར་བ་གཞས་ཞབས་བྲོ་བརྒྱུད་ནས་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་རྒྱལ་པོའི་ལྷག་དཀར་སྲུང་བརྩི་བྱེད་དང་བྱེད་མུས་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རེད། ད་ག་ནང་བཞིན་དངོས་གནས་ཚོར་བ་ཡོད་པའི་ཐོག་ལ་ཡ་ད་དངོས་གནས་བོད་ནང་ལོགས་ལ་ད་ག་རེ་ཟེར་བ་རེད། ད་ས་ཡོམ་བརྒྱབ་བྱས་ནས་ཨ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཡིན་དུས་དངོས་གནས་ཚོར་བ་ཡོད་རྒྱུ་ཅིག་དངོས་གནས་ང་རང་ཚོ་གི་སྟོན་དགོས་ཡ་དང་དེ་འདྲ་གལ་ཆེན་པོ་འདུག་ཟེར་ནས་ཨ་ནི་ཁོ་རང་ཚོ་གིས་ཞུ་གི་འདུག་ཨ་ནི་ད་ག་རེ་ཟེར་བ་རེད་ད། ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་ཚོགས་པ་འདྲ་བོ་ཆ་བཞག་པ་ན་དངོས་གནས་ཉེ་ཆར་ཁོ་རང་བཙུགས་ཚར་རེད། ཚོགས་དངུལ་ཟེར་ན་གཅིག་ཀྱང་ཡོད་མ་རེད། སྒོར་མོ་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་ད་གང་ཐུབ་ཅི་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་བརྩིས་པའི་ཐོག་ལ་ད། སྤྱིར་བཏང་ཁོ་རང་དངོས་གནས་ང་ད་བོད་ནང་ལོགས་ལ་དངོས་གནས་ས་ཡོམ་གོད་ཆག་དང་དེ་འདྲའི་བྱུང་བསྡད་ཡོད་རེད། ད་ང་རང་ཚོ་གི་ད་ཆ་རྐྱེན་གྱི་ཆ་ནས་ད་དངོས་སུ་ཁོ་རང་ཚོ་ལ་ཡ་ད་འདུག་བྱས་ནས་ཕན་ཐོགས་བྱེད་དགོས་བསམ་ན་ཡ་མ་འདང་བ་དང་ཨ་ནི་ས་ཆ་གི་ཆ་ནས་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཡང་ཡོང་གི་མི་འདུག་ར། ཨ་ནི་བྱས་ཙང་གི་ད་ང་རང་ཚོ་གི་ད་ལྟ་བྱེད་ཐུབ་ཡ་དེ་དངོས་གནས་མ་ཎི་ཚིག་གཅིག་ཡིན་ན་སྐྱོར་ཡ་རེད། ད་ག་ནང་བཞིན་མཆོད་མེ་རྐང་གཅིག་ཡིན་ན་དངོས་གནས་བསམ་པ་རྣམ་དག་གི་ཐོག་ནས་ཕུལ་བྱས་ནས་ཁོ་རང་ཚོ་ལ་བསྔོ་བ་སྨོན་ལམ་རྒྱག་ཡ་དེ་རེད་ཤག་ཟེར་ནས་འདི་ཡང་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ད་མཐའ་མ་དེ་ལ་ཡ་འདི་ག་རེ་ཟེར་དགོས་རེད། ད་མཐའ་མ་དེ་ལ་འདི་ཞུ་སྙིང་འདོད་སོང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་མཐའ་མ་དེ་ལ་ད་འདི་ཞུ་སྙིང་འདོད་སོང་། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་ང་རང་ཚོ་བོད་ནང་ལོགས་ལ་ས་ཡོམ་གོད་ཆག་བྱུང་བྱས་ནས་ད་ག་རེ་ཟེར་རྐྱེན་ངན་པ་བྱུང་རེད། དེ་ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཡ་མིག་དཔེ་བཟང་ས་རེད། ད་ག་ནང་བཞིན་དངོས་གནས་ཁོ་རང་སེམས་གཏིང་ནས་ཀྱི་ག་རེ་ཟེར་དགོས་རེད། ཁོ་རང་ཚང་མས་ཀྱི་བྱས་སོང་ཨ་བསམ་བསམ་གྱི་ད་དེ་འདྲས་ཅིག་ཡང་བྱུང་བསྡད་ཡོད་རེད། ཚང་མས་མཁྱེན་གསལ་རེད། འདི་ང་རང་ཚོ་བོད་ནང་ཡོད་པའི་དངོས་གནས་མདོ་དབུས་ཁམས་གསུམ་གྱི་ང་རང་ཚོ་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཨ་ནི་ད་ལྟའི་དུས་ཚོད་ལ་ཡ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་རུབ་ཀྱི་ཐོག་ནས་བླ་སྤྲུལ་དགེ་བཤེས་རྣམ་པ་གཙོས་པའི་ད་ག་ནང་བཞིན་དགོན་སྡེ་ཁག་རེད། ད་ག་ནང་བཞིན་བོད་ཀྱི་གཞས་པ་གཞས་མ་རེད། ད་ག་ནང་བཞིན་ད་ལྟའི་དུས་ཚོད་ལ་ཡ་ད་སྤྱི་ཚོགས་དྲ་རྒྱ་དར་དང་དར་བཞིན་པ་ཡིན་དུས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ལེགས་པར་བཏང་བསྡད་མཁན་གྱི་ད་ན་གཞོན་ཕོ་མོ་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དགོས་མཁོ་ཆེ་བའི་ཅ་ལག་དེ་ཚོ་མཁོ་སྒྲུབ་གནང་ཡ་རེད། ད་ག་ནང་བཞིན་དཔལ་འབྱོར་བསྡུ་རུབ་གནང་བྱས་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ད་ལྟ་ས་ཡོམ་བརྒྱབ་བསྡད་ས་དེ་ཚོ་ལ་ཡ་དངོས་སུ་ཕན་བྱས་ནས་ད་ག་རེ་ཟེར་བོད་ཀྱི་བརྙན་དང་ད་ག་ནང་བཞིན་བི་ཌིའོ་ནང་དེ་ཚོ་ལྟ་ཡོང་བའི་སྐབས་སུ་དངོས་གནས་ཁོ་ར་ག་རེ་ཟེར་དགོས་རེད། ང་རང་ཚོ་གི་ད་ནམ་རྒྱུན་དུ་སྤུན་ཀྱག་ཆེ་ཡ་གི་ཆུང་བ་ལ་ཡ་ད་སློབ་གསོ་གནང་བ་ནང་བཞིན་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཨ་ཟེར་ནས་དེ་འདྲས་ཡང་བྱས་འདུག་ཨ་ནི་ཁོ་རང་ཚང་མ་ལོག་ལ་ཡ་ད་གུས་པས་རེད། ད་ག་ནང་བཞིན་ཨ་ནི་ང་རང་ཚོགས་པའི་ཚབ་ཞུས་ནས་ཁྱེད་རང་ཚང་མ་ལོག་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་བྱས་ནས་ཞུ་སྙིང་འདོད་སོང་། ད་ག་ནང་བཞིན་བསྔགས་བརྗོད་རེད། ད་ག་ནང་བཞིན་སེམས་གཏིང་ནས་ཁྱེད་རང་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་ང་རང་ཚོས་བཙན་བྱོལ་སྤྱི་ཚོགས་ནང་བཞུགས་པའི་ཨ་ནི་ང་རང་ཚོ་གི་ལྟ་བའི་མིག་རེད། ཁོག་པའི་སྙིང་། ལྷར་བཅས་སྲིད་ཞི་གཙུག་རྒྱན་འཛམ་བུ་གླིང་ཞི་བདེའི་དེད་དཔོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་དགོན་སྡེ་ཁག་ནས་ཨ་ནི་ས་ཡོམ་གོད་ཆག་དང་འབྲེལ་བྱས་ནས་མཆོད་འབུལ་སྨོན་ལམ་དཔེ་མི་སྲིད་རྒྱ་ཆེན་པོ་གནང་ཤག་དེ་དག་ཐམས་ཅད་ལ་ཡ་སེམས་གཏིང་ནས་དད་པ་རེད། ད་ག་ནང་བཞིན་ཡིད་སྨོན་རེད། ཨ་ནི་འདུག་བྱས་ནས་རྗེས་སུ་ཡི་རང་ཞུ་གི་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ང་རང་ཚོ་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ས་ཡོམ་གོད་ཆག་དང་འབྲེལ་བྱས་ནས་ཨ་ནི་མཆོད་འབུལ་སྨོན་ལམ་དང་ད་ག་ནང་བཞིན་ཆོས་ཕྱོགས་ཀྱི་ལས་གཞི་འདི་གནང་ཤག་དེ་དག་ཐམས་ཅད་ལ་ཡ་བསྔགས་བརྗོད་རེད། ད་ག་ནང་བཞིན་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ང་རང་ཚོ་ནམ་རྒྱུན་དུ་སྨོན་ལམ་འདོན་པ་གཞིར་བཟུང་གིས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་ཨ་ནི་ཉེ་ཆར་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་ཡ་ས་ཡོམ་གོད་ཆག་དང་འབྲེལ་བྱས་ནས་ཨ་ནི་ནང་དོན་གཅིག་དེ་ད་ལྟ་ང་རང་ཚོ་བོད་ནང་ལོགས་ལ་ས་ཡོམ་གོད་ཆག་བྱུང་བྱས་ནས་རྐྱེན་ངན་པ་བྱུང་བ་དེ་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བར་ཤོག་ཅེས་ཐུགས་ཀྱི་སྨོན་ལམ་གནང་ཤག་ད་ག་ནང་བཞིན་གྱི་ང་རང་ཚོ་གི་ཆོས་བརྒྱུད་རིས་མེད་བཞི་གི་ཨ་ནི་བླ་ཆེན་རྣམ་པ་ནས་ཨ་ནི་ད་ལྟ་ས་ཡོམ་གོད་ཆག་དང་འབྲེལ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ཀྱི་སྨོན་ལམ་རེད། ད་ག་ནང་བཞིན་གསོལ་འདེབས་བསྔོ་སྨོན་གནང་ཤག་དེ་དག་ཐམས་ཅད་མངོན་སུམ་དུ་འགྲུབ་པར་ཤོག་ཅེས་ནས་སྨོན་ལམ་བརྒྱབ་ཡ་ཡིན། ཨ་ནི་ས་ཡོམ་གོད་ཆག་རྐྱེན་པས་ཚེ་འདས་སུ་སོང་བའི་བོད་མི་རྣམས་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། བོད་ཁ་བ་ཅན་གྱི་ཞིང་ཁམས་སུ་འཁྲུངས་བྱས་ནས་དལ་འབྱོར་མི་ལུས་ཐོབ་བྱས་ནས་ཨ་ནི་ང་རང་ཚོ་གི་སྤྱན་རས་གཟིགས་ཀྱི་གདུལ་བྱ་སུ་ཁོ་རང་ཚོ་ཚང་མ་ལོ་བསྐྱར་དུ་འདུག་བཞིན་འཁྲུངས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཡིན། ད་ག་ནང་བཞིན་གྱི་ བསྟན་འཛིན་གྱི་སྐྱེས་བུ་རེད། བླ་མ་དགེ་བཤེས་དེ་འདྲས་མཇལ་རྒྱུ་ཡོད་པ་དང་། ཐེག་པ་ཆེན་པོའི་ཆོས་གསན་རྒྱུ་ཡོད་པའི་གོ་སྐབས་ཐོབ་པ་ཤོག་ཞེས་ནས་སྨོན་ལམ་རྒྱག་ཡ་ཡིན། ཆོས་བྱེད་ཡ་ལ་ད་ག་རེ་ཟེར་དགོས་རེད། རྒྱུ་རྐྱེན་ཆ་ཚང་འཛོམས་པ་ཤོག་ཞེས་ནས་སྨོན་ལམ་རྒྱག་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་ས་ཡོམ་གོད་ཆག་རྐྱེན་པས་རྨ་སྐྱོན་ཕོག་པ་མང་པོ་ཡོད་རེད། ཁོ་རང་ཚང་མ་ལོ་སངས་རྒྱས་སྨན་བླ་གི་ཐུགས་རྗེ་ལ་བརྟེན་བྱས་ནས་ཁོ་རང་ཚང་མ་ལོ་མགྱོགས་ནས་མྱུར་དུ་དྲག་ཐབས་བྱུང་བ་ཤོག་ཞེས་ནས་སྨོན་ལམ་རྒྱག་ཡ་ཡིན། ད་ག་ནང་བཞིན་གྱི་ཚེ་འདས་སུ་སོང་བའི་ནང་མི་ཡང་ཡོད་རེད། ཁོ་རང་ཚང་མ་གི་ད་ལྟའི་ཆ་ལ་ཡ་ད་སོ་སོ་གི་གཉེན་རེད། སྤུན་དེ་འདྲས་ཚེ་འདས་སུ་སོང་ཡོང་དུས་མ་ལ་སེམས་ནང་ལ་ཡ་ད་སྡུག་བསྔལ་ཤིན་ཏུ་མནར་བ་དེ་འདྲས་ཡོད་རེད། ཨ་ནི་ཁོ་རང་ཚང་མ་ལོ་མགྱོགས་ནས་མྱུར་དུ་ཁོ་རང་ཚང་མ་ལོ་ལ་ཡ་སེམས་ཀྱི་བདེ་སྐྱིད་མཐར་ཐུག་ཁོ་རང་ཚང་མ་ལོ་ལ་ཡ་ཐོབ་པ་ཤོག་ཅེས་ནས་སྨོན་ལམ་རྒྱབ་མཁན་འགྲོ་སོང་། ད་ག་ནང་བཞིན་གྱི་རྨ་སྐྱོན་ཕོག་པ་དང་ད་ག་ནང་བཞིན་ཚེ་འདས་སུ་སོང་བའི་ནང་མི་རྣམས་ཚེ་ལྷག་དེ་ཚོ་ཆ་ཚང་ལོ། ཨ་ནི་ག་རེ་ཟེར། མི་ཚེ་ལྷག་མ་དེ་དོན་དང་ལྡན་པ་ཆོས་ལ་འཇུག་པ་ཤོག་ཞེས་ནས་སྨོན་ལམ་རྒྱག་ཡ་ཡིན། མཐའ་མ་དེ་ལ་ཡ་ནམ་རྒྱུན་དུ་ང་རང་ཚོ་སྨོན་ལམ་རྒྱབ་པ་གཞིར་བཟུང་གིས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཅེས་ནས། ཨ་ནི་ད་ལྟ་ཚེ་འདས་སུ་སོང་བ་རེད། ད་ག་ནང་བཞིན་རྨ་སྐྱོན་ཕོག་པ་དང་ད་ག་ནང་བཞིན་ནང་མི་སྡུག་པོ་མྱོང་དང་མྱོང་བཞིན་པ་ཁོ་རང་ཚང་མ་ལོ་ལ་ཡ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་ག་ནང་བཞིན་བྱང་ཆུབ་སེམས་ཁོ་རང་ཚང་མའི་རྒྱུད་ལ་ཡ་འདུག་བཞིན་འཁྲུངས་བཞིན་ཁོ་རང་ཚང་མ་ལོ་མགྱོགས་ནས་མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཞེས་ནས་སེམས་གཏིང་ནས་འདུག་བཞིན་སྨོན་ལམ་རྒྱབ་ཀྱི་ཡོད་ཞེས་ནས་ཁོ་རང་ཚང་མ་ལོ་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཐུགས་རྗེ་གནང་། ཨ་ནི་ད་ལྟ་བརྙན་འདི་ད་ང་རང་ཚོ་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་འདི་བརྙན་འདི་ག་རེ་ཟེར་དགོས་རེད། ད་བོད་ནང་ལ་ཡ་བརྡ་ལན་ཅིག་ཁོ་རང་ཚོ་ལ་ཡ་འདུག་བྱུང་ན་ཟེར་ནས་བཟོས་པ་ཡིན། ལགས་སོ། ཐུགས་རྗེ་གནང་།